हाँ, इधर से स्किड हो गया ना पूरा, फिर ऐसे गिर गया। ཁ་ཐུག་དེ་ནས་ཐུ་ཐུ་ཐུ། ལྷན་རྒྱས་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་གི་གར་ཞ་འཕགས་པ་གི་ཨ་ནི་ད་ཊི་རིབ་ཉི་མ་དང་པོ་དེ་རེད། ཨ་ནི་དེ་རིང་ཉི་མ་དང་པོ་དེ་ཨ་ནི་ཞོགས་ཀས་སྔ་པོ་ཞོགས་ཀས་ཆུ་ཚོད་4་པ་དང་ཆར་པ་དང་ཨ་ནི་རླུང་འབྲུག་ཞེ་པོ་བརྒྱབ་སོང་། འབྲུག་སྐད་བརྒྱབ་བྱས་སོང་ར། ད་ནི་ག་འདྲས་ར་བྱུང་དགོས་ན་བསམ་སོང་། ད་ཆར་པ་དེ་འདྲས་མང་པོ་བཏང་བསྡད་ན་ད་ཨ་ནི་ཡང་ང་ཚོ་ཡང་ཅིག་འཆར་གཞི་ཡང་པི་ལན་བི་བྱེད་ད་བྱེད་དགོས་མེད་ན་བསམ་སོང་། པི་ལན་བི་ག་རེ་ཟེར་ན་ང་ཚོ་མོ་ཊ་ཁྲིད་འགྲོ་ཡ་དེ་རེད་བ། འོ་འགྲོ་ཞིག་རེད། ཡིན་ནའི་ད་ཨ་ད་ང་ཊི་རིབ་དེ་ང་སྦག་སྦག་རང་ཁྲིད་ཀྱི་བསམ་བློ་ཡོད། ཨ་ནི་འོ་ཅིག་ད་དེ་འདྲས་རེད། འོ་ཅིག་ཡག་པོ་བྱུང་སོང་། ད་ཨ་ད་ང་ཆུ་ཚོད་5་པ་ལ་ལངས་ཡིན། ཨ་ནི་ལྔ་དང་ཡང་ད་ལྔ་དང་ཕྱེད་ཀ་ཙམ་རེད་ཤག་ཨ་ནི་གནམ་གཤིས་ཆར་པ་དང་ཚང་མ་ཆད་སོང་། ད་གྲ་སྒྲིག་བྱེད་བཞིན་པ་ཡིན། ཨ་ནི་ད་ང་ཚོ་ཆུ་ཚོད་6་པ་ལ་ཐོན་ཡ་ཡིན། ཨ་ནི་དེ་ནས་ནས་ཀི་ལོ་མི་ཊར་321་འགྲོ་ཞིག་རེད་ཤག་ཨ་ནི་རྡ་རམ་ས་ལ་ནས་ཨ་ནི་ད་གར་ཞ་འཕགས་པ་ཏྲི་ལོ་ཀི་ནཱཐ་ལབ་འདུག་ཨ་ནི་རྒྱ་གར་གྱི་ཨ་ནི་དྲུག་པ་ནས་གང་ཐུབ་ཐུབ་ཞིག་ད་ང་ཚོ་ཏྲི་ལོག་ད་གར་ཞ་འཕགས་པ་ལ་འབྱོར་ཐུབ་པ་བྱེད་ཀྱི་ཡིན། ཨ་ནི་བྱེད་མ་ཐུབ་ན་ང་ཚོ་མ་ན་ལི་ལ་ཨ་ནི་མཚན་གཅིག་བསྡད་དགོས་ཀྱི་རེད། ལགས་སོ། ཨ་ནི་དེ་རིང་གི་ཨ་ནི་ང་ཚོ་གར་ཞ་འཕགས་པ་གི་ཨ་ནི་གནས་མཇལ་དེ་ཨ་ནི་མཉམ་དུ་བྱེད་འོ། ལགས་སོ། ཕེབས་འགྲོ། ཨོ་ཞོགས་པ་བདེ་ལེགས་ད་ཚང་མ། འདི་རེད་ད། འདི་འདི། དེ་རང་འདི་ཁྱེར་ཁོ་རེ་མ། ཁྱེར་ཁོ་རེ་མ་ད་འདི། འདི། གྱོན་ལ་ན་འདི་གཟུགས་ལ་ཙམ་འདི་འདུག་ཝེལ་ཀྲོ་འདུག་དོ། ཡ་ད། ད་ང་ཚོ་གི་གར་ཞ་འཕགས་པ་གི་ཊི་རིབ་དེ་ད་འགོ་བཙུགས་ཡིན། ད་ཞོགས་ཀའི་ཆུ་ཚོད་6་པ་ཡོལ་ནས་སྐར་མ་12་རེད་ཤག་གནམ་དེ་ཐིབས་བསྡད་རྒྱུ་རེད་ཤག་ད་རྒྱབ་དེ་ཇོ་ལགས་དེ་ཞྭ་ར་ཡག་པོ་ཞེ་པོ་ཞིག་འདུག་ཉལ་ས་འདྲ་ཅིག་ཆར་པ་དེ་གི་སྡུག་པོ་བཏང་ཚར་ད་ཇོ་བོ་ར་བོ། ཉལ་ད་ད། གནམ་གཤིས་དེ། ང་ཚོ་ཏེས་ད་ང་ཚོ་ད་དེ་ཊི་རིབ་དེ་ཏེས་འགྲོ་ཡ་ཕྱི་དྲགས་རྒྱུ་འདྲ་ཞིག་འདུག་གང་ཡིན་ཟེར་ན་ད་ཕྱི་ཟླ་11་སླེབས་འགྲོ་ཡོད་ར། ད་དེ་རིང་ཏ་རིག་30་རོ་ར། ཕྱི་ཟླ་11་སླེབས་ཚར་ར། ནང་འགྲོ་ཕྱི་རེད་ཤག་ཨ་ནི་གནམ་གཤིས་ཏེས་ཏག་ཏག་བསྡད་མི་འདུག་ད་ཡག་ཤོས་དེ་ཕྱི་ཟླ་10་པའི་གི་ད་འགོ་འཛུགས་འདྲ་བ་དང་ཕྱི་ཟླ་9་པའི་གི་ཟླ་ཤུལ་འདྲ་བ་ཅིག་འོ་འདི་འདྲ་ཅིག་ཡག་ཤོས་འདྲ་ཅིག་ཡིན་ས་རེད། ད་ད་ཡར་ད་ཅལ་ཏེ་རོ། ད་ང་ཚོ་པེ་ཊྲོལ་པམ་སླེབས་སོང་། ང་ཚོ་གནམ་རྒྱང་ས་ཡིན་ས་རོ། སྣུམ་བླུགས་ས་ཡིན། ཕོ་ཊོ་སེ་ཤན་འདི་ཚར་སོང་། ད་ང་ཚོ་ཐོན་འགྲོ་ཡ་ཡིན། ཨ་ནི་ང་ཚོ་དེ་སྦག་སྦག་བཞི་དང་མོ་ཊ་གཅིག་ཡོད་རེད། ཆར་པ་ཏིས་ཏིས་བཏང་གི་འདུག་ད་ང་ཚོ་ག་རེ་ཡག་པོ་འདུག་ཟེར་ན་ང་ཚོའི་ནང་ལ་མོ་ཊ་གཅིག་ཡོད་རེད། ཨ་ནི་མོ་ཊ་འདི་ནང་ལ་ནི་ཅ་ལག་འདི་ཚང་མ་བླུགས་ཡོད་རེད། དེ་འདྲ་ཞིག་རེད། ལྷོད་ལྷོད་བྱས་ནས་བཏང་འགྲོ་ཡོད་རེད་ང་ཚོ་འདི། ང་ཚོའི་ནང་ལ་ནི་སི་ཀུ་ཊི་གཉིས་ཡོད་རེད། ཨ་ནི་མོ་ཊ་བི་ཡོད་རོ། མོ་ཊ་ཡང་ལྷོད་ལྷོད་བཏང་མཁན་རེད་ཁོ་རང་། འོ་ཕྱིན་ད་ལྷོད་ལྷོད་བྱས་མཉམ་དུ་མཉམ་དུ་འགྲོ་ཡོད་རེད། This way to Delhi. འདི་ལྡི་ལི་རེད། དེ་ཡང་ད་བིར་ཅོན་ད་ར་མ་ན་ལི་བ་ལམ་ཕུར། ཨ་ནི་ཡང་ད་འདི་ནས་ཡར་ལ་དྭགས་ཚང་མ་རེད། ད་ཅིག་བཏབ་སོང་དེ། ཧ་ཡ་ད། འདི་ལ་སྣུམ་འགྲོ་ཞིག་འདུག་འོ་འདི་གི། ས་ཁྲ་ལ། ས་ཁྲ་ལ་སྣུམ་མང་པོ་བུད་འདུག་འོ་ཅིག་བརྡབས་སོང་། हाँ, इधर से स्किड हो गया ना पूरा। फिर ऐसे गिर गया। ཁ་ཐུག་དེ་ནས་ཁྲུས་ཁྲུས་ཁྲུས། བདེ་པོ་དེ་ཁྲུས་ཤག་ད་ཉེ་བ་ཅིག་ཡང་ད་གོ་པྲོ་དེ་ཆག་ཤག་ད་བར་ཆད་རྡོག་འགྲོ་ཞིག་རེད་ཤག་ད་དེ་རིང་། ཏེ་སི་ད་འདི་བྱས་སྤུ་གུ་ལམ་ཁ་ལ་ཨ་ནི་སྣུམ་བུད་འདུག་འོ་འདི་གི་དྲི་ད་ཤོར་སི་ཀིད་བྱས་མ་ཏེ་སི་རྙེད་དེ་རོ་ཊར་ནིང་སྐབས་དུ་རོ། འོ་ཕྱིན་ནི་རེད་ཤག་ཨ་ནི་ལག་པ་ལག་ཤུབས་དང་འདི་ཚང་མ་གྱོན་ཡོད་ར། འོ་འདི་སྐྱབས་སོང་། འདི་ལག་ཤུབས་དང་འདི་ཚང་མ། འོ་འདི་ཚང་སོང་། ཨ་ནི་ད་བར་ཆད་འདུག་བ་ད་གཅིག་པར་ད། ཡ་ལགས་སོ། ཨ་ནི་ད་ལྟད་མོ་ཨ་འདི་འདི་ལ་ལྟད་མོ་བཏང་བ་ད། ཡ། སྦག་སྦག་ལ་ད་དམིགས་བསལ་ཅིག་སྡུག་ཅག་འདི་འདྲ་ག་རེ་བྱེད་མི་འདུག་དེ་ནི་ཁོས་མོ་ཊ་ཞིག་ཡིན་མིན་དྲིས་ཤག་ད་ངས་ང་ཅན་ད་སྦག་སྦག་བརྡབས་ནས་དེ་གོ་པྲོ་དེ་ཤེལ་སྒོ་དེ་ཆག་ཤག་ད་ངས་ད་དུ། ཡེ། ཨ་ལེ། སི་ཀྲིན་ཆག་སི་ཀྲིན་གཱཌ་ཆག་ཤེས་ཡག་ད་ཅི་དེ་ཤག Thank God. སྒོར་མོ་500་གི་སྐྱབས་སུ་3,300་ཀྱི་ཅ་ལག་བསམ་གཏན་ལགས་ཀྱི་ཝའིཕ་ནས་བསྐུར་ཤག་དེ་རིང་ཞོགས་ཇ་འདུག་ཞེ་ན་ཚོགས། ཨོ་མི་འགྱུར་ལགས་ཐུགས་རྗེ་གནང་། མི་འགྱུར་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ངོ་ཞེ་ལ་ཡག་པོ་བྱུང་སོང་། ཞོགས་ཇ་དཔེ་ཡག་པོ་བྱུང་སོང་། འདྲ་ཞིམ་པོ་ཡོད་པ་དྲན་མ་སོང་། ཐུགས་རྗེ་གནང་། ང་ཁ་སང་བུ་ལུ་ཏི་ཏི་ཡ་རག་འདུག་གཞན་དུ་ཨ་འདྲ་དུ་མ་སྐྱོང་དགོས་ན་ལག་པ་ནད་དེ་ཡོད་ན་ཞུ་གི་འདུག་དེ་གོམ་ཡ་རེད། དེ་གོམ་ཡ་རེད། ཨ་དེ་རིང་ད་ཡ། ཡ་ད་ཉེ་ག་ཅིག་ཡ་སི་ཊེན་ཌི་ཨོ་སོ། ཡ་ད་ཡ། ཕུཊ་རེསཊ། ཕུཊ་རེསཊ་ཆགས་ཚར་ཤག་ད་ཡ། ཨ་ཕ་གཅིག་གི་ཤོ་རུམ་འགྲོ་གི་རེད། ད་ཡ་ཁག་པོ་ཆགས་སོང་། ད་རྐང་པ་ཞེ་དྲག་བདེ་བོ་མི་འདུག་ཟུར་དེ་ལ་ལྕགས་ཏེ་ཞིག་དང་བ་དེ་ལ་བསྙེས་ནས་བསྡད་བསྡད་ཡོད། ད་རྐང་པ་སྦག་སྦག་བྷི་རེག་རྒྱག་ཚང་མ་འདི་གི་བྱེད་དགོས་རེད་ད། རྐང་པ་བསྙེས་ས་ཡག་པོ་མེད་ཙང་གི་རྐང་པ་ལ་རྐང་པ་ཟུག་རྒྱབ་ས་རེད་ད། ས་སྟེང་སྦག་སྦག་བརྡབས་ར་འོ་འདི་གི་མགོ་དེ་སྐྱོན་ཤོར་ཡིན་གྱི་རོ་ཆག་ཡིན་གྱི་རོ། ད་རྐང་པ་ཤུགས་ཆེན་པོ་བཞག་འདུག་འོ་དེ་ནི་རྦད་ཆག་ད། ད་ཀི་ལོ་མི་ཊར་40། 40་ལྷག་ཙམ་རྐང་པ་བསྙེས་ས་མེད་ཀྱང་འགྲོ་ཡ་ད། ཕུཊ་རེསཊ་མེད་ཀྱང་བཏང་འགྲོ་ཡ་རེད་ད། भैया, ये अपाची का फुट रेस्ट होगा? नहीं सरकार। कहाँ पूछूं? मंडी में मिल जाएगा। हाँ, तो दे, दे, दे। ད་ང་ཧའོ་མེ་ག་ལི་ག་ལྟ་ཆོག་ད། ད་ཉལ་རེད་ཏུ་མི། ཁུ་རུ་1400་འོང་ལ་མ་བཅའ་ན་ཉལ་རེད། ག་ཚོད་ཤི་ཡོད། སྤྱི་བཏང་ག་ཚོད་ཤི་ཡོད་འདི་ཚོ། 1400་ལ། སྤྱི་བཏང་གི། 1400། རང་འདི་ཉོས་པས། དེ་པྲོ་བའི་ཀར་ག་ཅི་རེད་ཤག་པྲོ་བའི་ཀར་ག་ཅི། ནི་གར་དང་འདི་ཚང་མ་འདུག་སྒོར་མོ་1000་ལ་ཡག་པོ་རག་སོང་ཁོང་། 153་ད་ང་ཚོས་བཏང་ཤག་ཨ་ནི་ང་ཚོ་ད་མན་ཌི་སླེབས་ཚར་སོང་། མན་ཌི་སླེབས་ཨ་ནི་ཚོང་ཁང་ཁ་ཤས་ཤིག་ལ་སྐད་ཆ་དྲིས་ཡིན། ཨ་ནི་ད་ཨ་པ་ཅི་ཁོ་རང་ག་ཅིག་ཚོང་ཁང་ལ་དེ་སྐད་ཆ་དྲིས་ཡིན། ཚོང་རག་མ་སོང་ཅ་ལག་ཨ་ནི་ད་དེ་འདྲ་རུ་བྱས་སོང་། ད་དེ་ཁག་པོ་རེད་ཤག་ད་ཅིག་བྱས་ན་པ་ཏི་ཀུ་ལི་ལ་རག་དེ་རག་གི་རེད་འགྲོ་ཤེས་ཀྱི་འདུག་པ་ཏི་ཀུ་ལི་རག་པ་ཡིན་ན་ཨ་ནི་པ་ཏི་ཀུ་ལི་སྐད་ཆ་ཞིག་དྲིས། གཞན་པ་ཚོང་ཁང་ཆུང་བ་དེ་འདྲ་ལ་ཅིག་རག་མ་སོང་། ས་དེ་འདྲ་དུས་དེ་ཤག་བྲག་གཏོར་གི་འདུག་ཁོང་ཚོ་ལམ་ཁ་བཟོ་ཡ་ཆེད་དུ། ཡ་ད་གཏོར་ཚར་ད། ཨ་ཤི་རེ། ཡ་ད་ལམ་ཁ་སྡུག་ཅག་ཞེ་པོ་ཞིག་འདུག་ཨ་ནི་ད་ང་ཚོ་ད་མན་ཌི་གི་ནས་ད་ག་རུ་འགྲོ་རེད། ད་ཀི་ལོ་མི་ཊར་མ་ན་ལི་ཀི་ལོ་མི་ཊར་100་འདུག་ད་ཐལ་ལ་ཚུགས་ཚུགས་འགྲོ་ཆ་དེ་ས་ཆ་གང་ས་ལམ་ཁ་རྒྱ་ཆེ་རུ་ཞུ་བཏང་གི་འདུག་འོ་འདི་གི་ལམ་ཁ་མང་པོ་ཞིག་བཟོས་ཏེ་འདུག་འོ་འདི་གི་ལམ་ཁ་ཚང་མ་དཔེ་འདུག་ལམ་ཁ་སྡུག་ཅག་ཞུ་ཆ་དེ་ཤིན་ཏུ་ད་ལོ་གཉིས་དེ་ནས་ཉག་པ་ཆགས་ཀྱི་རེད། ཝའོ། बच गए, बच गए, बच गए बाबू। ལམ་ཁ་གཅིག་ཡང་ཡར་འགྲོ་ཡ་ཞིག་འདུག་ད་པར་ཤ་ལི་གི་མན་ཌི་མ་སླེབས་ཟེར་ནས་ཡར་རི་སྒང་འཛེག་ཡ་ཅིག་རེད་འདུག་འོ་དེ་འགྲོ་བ་ཡིན་ན་ལམ་ཁ་དེ་ཡང་ཊ་ཕིག་ཇེམ་དེ་ཚོ་ལ་ཐལ་ལ་དང་དེ་ཚོ་ཏོག་ཙམ་ཉུང་བ་ཡོད་ས་རེད། ད་ལམ་ཁ་བཟོས་བཟོས་འདུག་ཟེར་འདུག་ར་ཕའི་སྒང་ལ། ད་དེ་ལས་ཡང་ལམ་ཁ་དེ་གཙང་བ་ཡོད་ས་རེད། ཐལ་ལ་ཞེ་དྲག་མེད་པ་བྱས། What a nice view. འཆར་གཞི་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་འགྲོ་སོང་ཞེ་པོ་བཏང་ཡོད་ས་རྒྱ་གར་གཞུང་གིས། ག་ལེ་ག་ལེ། ཅོག་རང་མགྱོགས་པ་ཞིག་བཏང་དག་པ་བྱས་ན་དཔེ་ས་རེད། ང་རང་ཅིག་བརྡབས་ཚར་ར་འོ་ཕྱིན་སེམས་ལ་ཞེད་སྣང་འདྲ་ཞིག་འདུག་ཨ་ཡོ་ད། ཐལ་ལ་ཐལ་ལ་ཆགས་སྟབས་ཡོད། ད་ཀི་ལོ་མི་ཊར་204་བཏང་ཚར་ཤག་ང་ཚོ། ད་མགྱོགས་པོ་ད་ཡིན་ལས་འགྲོ་ཡོད་ཟེར་ད། ད་ས་ཆ་དེ་གཙང་འགྲོ་འདུག ये फुट रेस्ट डाल दो। और ये डाल। ད་འདི་ལས་ཀ་བྱེད་བཞིན་པ་རེད། 1200། 1200་སྤེལ་ཏེ། འདི་གསར་པ་ག་རེ། ང་ཚོ་འཕྲོ་བརླག་འགྲོ་ནས། འདི་གསར་པ་ག་རེ། འདི་རེད། ཡ་ད་ང་ཚོ་མ་ན་ལི་ལམ་ཁ་དེ་རེད། མ་ན་ལི་ལམ་ཁ་དེ་ཧང་སང་ཡག་པོ་ཆགས་ཤག་ཉི་མ་དེ་འདྲའི་མཐོང་མ་སོང་ལམ་ཁ་དེ་འདྲའི། ཡར་རྒྱས་ཞེ་པོ་བཏང་ཚར་ཤག་ལམ་ཁ་དེ་ཚོ་འཇམ་ཤུར་ཤུར་འགྲོ་ཡ་འདུག་གཞིས་ཆགས་ཡོད་ས་དེ་སླེབས་སོང་། འདི་ཚང་མ་བོད་པའི་གཞིས་ཆགས་རེད། བ་ཚང་མ་དགོན་པ་དེ་བྱས། ཞོགས་ཀའི་ཆུ་ཚོད་6་པ་ལ་ཐོན་ཡོད་རེད་བ། ད་ལྟ་ཆུ་ཚོད་4་པ་ཡིན་སྐར་མ་20་ལ་ན། ད་ང་ཚོ་ཆུ་ཚོད་12་ཟིན་འགྲོ་བྱེད་ཀྱི་འདུག་ད་ད་ཆུ་ཚོད་ཁ་ཤས་མ་ཤེས། མ་ན་ལི་ཀི་ལོ་མི་ཊར་14། ད་ཀི་ལོ་མི་ཊར་250་བཏང་ཞིག་ད། ད་སྦག་སྦག་སྒང་ལ་ཐེངས་དང་པོ་ཡིན་གྱི་འདུག་དེ་འདྲའི་ཁོང་ཚོས་ཀི་ལོ་མི་ཊར་250་ཉི་མ་གཅིག་ནང་འགྲོ་ཡ་དེ་འདྲའི་ང་རང་ད་འདྲ་པོ་འདུག་དེ་འདྲའི་ཐག་རིང་པོ་དེ་འདྲའི་འགྲོ་མ་མྱོང་སྦག་སྦག་སྒང་ལ། བ་ལེ་ཡོད་ར། ཟ་ས་རེད། ཨོའེ། པ་ར་ཊ་འགྲོ་ཟ་ཡ་བས། ཀུ་ཤུ་དང་དེ་ནས་ཟ་ཡ་མང་པོ་ཅིག་ཡོད་རེད་ད་དཀོན་མཆོག་གསུམ། པན་ཀེག་ཟ་མེད་ཨ། འོ་ནི་ལ་ཡོད་ཡོད། ངའི་པ་ར་ཊ་ལྔ་ཡིན་པ། རང་སི་པ་ར་ཊ་ཟ་ན་ལ། उताभरि माछा पाउँदैन है। हो। པ་ར་ཊ་དང་ཇ་ལྔ་ཡིན་ལ་ང་སུ་ལ་ཡོད། ཨོ་ཡ་ད། ཨ་ཡ་དཀའ་ལས་ཁག་སོང་ད། གཟུགས་པོ་ཅིག་བཀྲུས། ཨ་ནི། ད་ད། དུག་ལོག་བརྗེས་ད་དེས་ངལ་གསོ་རྒྱབ་ཕྱིན་པ། ད་ང་ཚོ་ཡང་ད་བ་ཛར་འཁྱམ་ག་འགྲོ་ཡ་ཡིན། ཨ་ནི་ཆུ་ཚོད་ག་རུ་འགོར་སོང་དེ་རིང་། ཨ་ནི་མན་ཌི་ལ་ཡི་དུས་ཚོད་མང་པོ་ཞིག་བཏང་ཡིན་པ། མན་ཌི་ལ་དུས་ཚོད་མང་པོ་ཞིག་བཏང་འདུག་ཨ་ནི། མན་ཌི་ལ་ང་ཚོ། ད་སྦག་སྦག་དང་དེ་ཚོ་ཅིག་ཡར་མར་བཟོ་བཅོས་རྒྱག་ཡ་དང་དེ་ཚོ་ནས་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་སོང་། མང་དུ་བྱུང་སོང་། ཨ་ནི་ད་དེ་རིང་ང་ཚོ་ད་ལྟ་དེ་མ་ན་ལི་གི་ཨ་ནི་མོལ་རོཌ་ལ་ཨ་ནི་འཆམ་འཆམ་ཞིག་འགྲོ། ཁ་ལག་ཟ། འོ་འདི་བྱས་ཡིན། ལགས་སོ།